སློབ་ཕྲུག་རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་ཡང་ང་ཚོ་མཛད་རྣམ་མུ་མཐུད་ནས་ཞུ་ཡ་ཡིན། ད་ང་ཚོ་མཛད་རྣམ་དེ་ད་ལྟ་ལྷ་སའི་རྐྱེན་ངན་ནས་མུ་མཐུད་ནས་འགྲོ་དགོས་པ་རེད། ད་ང་ཚོ་ག་ཚོད་བར་ཚར་བ་རེད་ཟེར་ན་ཤོག་གྲངས་185་བར་དུ། ང་ཚོ་10་པ་དེ་རེད་པ། སྤྱི་ཟླ་3་པའི་ཚེས་10་ཉིན་གོང་ས་མཆོག་རྒྱ་མིའི་དམག་སྒར་དེ་ཆིབས་བསྒྱུར་བསྐྱངས་སྐབས་ཀྱི་གྲ་སྒྲིག་བྱེད་ཕྱོགས་སྐོར། འོ་དེ་ང་ཚོ་ཚར་བ་རེད། ད་ལྟ་ཚེས་9་ཉིན་ལ་ཨ་ནི་རྒྱ་མིའི་དམག་དཔོན་ཁོ་རང་ཚོ་གིས་ཨ་ནི་གྲ་སྒྲིག་བྱེད་པའི་སྐབས་སུ། བ་ད་རྡོ་ཟམ་སྒང་ནས་འགྲོ་མ་ཆོག་དང་དེ་འདྲའི་དགོངས་ཚུལ་གསལ་པོ་བཟོ། ཨ་ནི་འདིའི་ཞོར་ལ་ཨ་ནི་བོད་དམག་སྐོར་སྲུང་བ་དེ་ཚོ་ཡོད་རེད་པ། ཁོང་ཚོ་ལ་ཡང་གསལ་བཤད་ག་རེ་བྱས་པ་རེད་ཟེར་ན། འོ་ད་སང་ཉིན་ཨ་ནི་མི་མང་དེ་ཚོ་དེ་རྡོ་ཟམ་སྒང་ནས་ཨ་ནི་སུ་ཞིག་ཡོང་ཆོག་གི་མ་རེད་ད་ཟེར་ཁྱེད་རང་ཚོ་ཕར་གསལ་བསྒྲགས་བྱེད་དགོས་ཀྱི་རེད། འོ་འདི་གཅིག་གསལ་བསྒྲགས་བྱས་པ་རེད། ཁོ་རང་ཚོ་ལམ་སྟོན། འོ་ད་དེ་ད་ལྟ་རྒྱལ་བ་རིན་པོ་ཆེ་རྡོ་ཟམ་སྒང་ནས་ཕེབས་མི་ཆོག་ཟེར་ཡ་དེ་ཨ་ནི་བོད་མི་དེ་ཚོ་ལ་དཔེ་མི་སྲིད་བློ་ལ་ཤོང་ཁག་པོ་དང་ནང་བཞིན་གྱི་ཨ་ནི་སེམས་ནང་ལ་དཔེ་མི་སྲིད་དོགས་པ་ཆེན་པོ་ཞེ་པོ་ཅིག་ཨ་ནི་ཟ་བྱེད་ལ་གནས་སྟངས་ཤིག་འོ་ད་དེ་འདྲའི་ཆགས་པ་རེད། འོ་ད་ང་ཚོ་འདི་བར་དེང་སང་ད་མི་མང་ཚང་མའི་སེམས་ལ་དངངས་སྐྲག་དང་སེམས་འཚབ་དང་ཞེ་པོ་ཅིག་ཨ་ནི་ཤུགས་ཆེན་པོ་ཞིག་སླེབས་པ་རེད། བ་ད་ད་རིང་ང་ཚོ་འགོ་བཙུགས་ཡ་དེ་ག་རེ་ཟེར་ན། ད་དུམ་མཚམས་185་གི་རེད་པ། དུམ་མཚམས་གཉིས་པ་དེ། གཉིས་པ་དེ་ག་རེ་ད། རྒྱ་མིས་གོང་ས་མཆོག་འཛིན་བཟུང་བྱེད་རྒྱུའི་ཐབས་ལམ་གཞན་ཞིག་ཡོད་པ། ང་ཚོ་རྒྱལ་བ་རིན་པོ་ཆེ་རྒྱ་མིས་ཀྱིས་འཛིན་བཟུང་བྱས་པ་ད་ཕལ་ཆེར་ཕལ་ཆེར་སྐད་གཏན་འཁེལ་རེད་པ། བྱས་ཙང་ད་རྒྱ་མིས་ཀྱིས་ཡང་རྒྱལ་བ་རིན་པོ་ཆེ་འཛིན་བཟུང་བྱེད་ཡ་གི་ཐབས་ལམ་ག་རེ། ཐབས་ལམ་གཞན་པ་ག་རེ་ཡོད་རེད། འོ་དེ་དང་གཅིག་ད་ལྟ་རྒྱ་མི་མདོ་ཁ་ལ་གདན་འདྲེན་ཞུས་ནས་ཨ་ནི་འཛིན་བཟུང་བྱས་ཏེ་རེད་འདུག་བ། འོ་ད་གཞན་པ་ཡང་ཡོད་རེད་གསུངས། ཁོ་བོ་འཛིན་བཟུང་བྱེད་རྒྱུ་གཉིས་གཞན་ཞིག་ཡོད་པ་དེ་མི་མང་གིས་ཤེས་རྟོགས་བྱུང་བ་ནི་རྗེས་ཟླའི་ནང་པེ་ཅིང་དུ་རྒྱ་ནག་མི་མང་འཐུས་མི་ཚོགས་ཆེན་འཚོགས་ཀྱི་ཡོད་པ་དེར་ངོས་རྒྱ་མིས་ནན་བརྗོད་བྱེད་ཀྱི་ཡོད་པ་དེ་ཡིན། ད་ཅིག་འདི་རེད། བ། ལོ་རྗེས་མ་ལ་ཨ་ནི་རྒྱ་ནག་པེ་ཅིང་དུ་ཚོགས་འདུ་ཆེན་པོ་ཞིག་ཚོགས་ཡོད་རེད། འོ་དེ་ཚོགས་ཆེན་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གདན་ཞུ་བྱེད་ཡ་དེ་གཉིས་པ་དེ་རེད། རྒྱལ་བ་རིན་པོ་ཆེ་འཛིན་བཟུང་བྱེད་ཡ་ཐབས་ཤེས་གཉིས་པ་དེ་རེད། དེ་ཡང་ཨ་ནི་རྒྱལ་བ་རིན་པོ་ཆེ་ཡིན་གཅིག་མིན་གཅིག་ཕེབས་དགོས་ཡོད་ཟེར་བ་ད་དེ་འདྲས་ལབ་ཡོད་རེད། མི་མང་གི་རྣམ་འགྱུར་དེ་ཐོག་ནས་གདན་ཞུར་ཕྱིར་ལན་ངེས་གསལ་སྤྲད་པ་མེད་ཀྱང་བདུན་གཅིག་ཙམ་གྱི་གོང་དུ་ང་ཡོང་རྒྱུ་ཡིན་ཚུལ་པེ་ཅིང་དྲིལ་བསྒྲགས་བྱས་ཡོད་པ་རེད། ད་ད་ལྟའི་གདན་ཞུ་བྱས་པ་དེ་རྒྱལ་བ་རིན་པོ་ཆེ་ཞལ་བཞེས་གནང་ཡོད་མ་རེད། གསལ་བསྒྲགས་བྱས་ཡོད་མ་རེད། དེ་ལས་བོད་ནང་གསལ་བསྒྲགས་བྱས་ཡོད་མ་རེད། ཡིན་ན་ཡང་པེ་ཅིང་དུ་བདུན་ཕྲག་གཅིག་གོང་ལ་རྒྱལ་བ་རིན་པོ་ཆེ་ཕེབས་ཀྱི་རེད། ཨ་ནི་ག་ས་ཚོགས་ཆེན་ལ་ཞུགས་ཀྱི་རེད་གསལ་བསྒྲགས་ཚང་མ་བྱས་ཚར་ཡོད་རེད། རྒྱལ་བ་རིན་པོ་ཆེ་ཞལ་བཞེས་པ་གནང་ཡོད་མ་རེད། ཞུས་ཁོ་ཡོད་མ། འོ་ད་དེ་འདྲའི་གནས་ཚུལ་ཅིག་ཡོད་རེད། འོ་ཡ། ངས་ཁས་ལེན་མ་བྱས་པར་དྲིལ་བསྒྲགས་བྱས་པ་དེ་ལྷ་སའི་མི་མང་ཚོ་ཁོང་ཁྲོ་ཆེན་པོ་བྱུང་ཡོད་པ་རེད་པ། དེ་རྒྱལ་བ་རིན་པོ་ཆེ་ཞལ་བཞེས་གནང་ཁོ་རང་ཡོད་མ་རེད། ཕེབས་ཀྱི་རེད་ཟེར་ན་ལབ་པ་དང་ལྷ་སའི་མི་མང་ཚོ་དེ་གནས་ཚུལ་ཁོང་ཁྲོ་ཆེན་པོ་བྱུང་། ཡ་མཚན་ཅན་གྱི་གདན་ཞུ་གསར་པ་དེ་དག་ནི་ངས་འདོད་པ་མེད་བཞིན་དུ་རྒྱ་ནག་བཙན་ཁྲིད་བྱེད་རྒྱུའི་ཐབས་ཤེས་ཡིན་པ་མང་ཚོགས་ཀྱིས་རང་བཞིན་སེམས་ཐག་བཅད་འདུག་བྱས་ཙང་ད་དེ་འདྲས་ཀྱི་ཨ་ནི་ཡ་མཚན་ཅན་གྱི་གདན་ཞུ་འདི་རྒྱལ་བ་རིན་པོ་ཆེ་ཨ་ནི་རྒྱ་ནག་ལ་བཙན་ཁྲིད་བྱེད་ཡ་ཡིན་པ་དེ་ཨ་ནི་མི་མང་དེ་ཚོ་གི་དཔེ་མེད་ག་ས་སེམས་ཐག་གཙང་མ་བཅད་འདུག་ཡིད་ཆེས་གཙང་མ་བྱས་འདུག་ལབ། མི་མང་གི་བསམ་བློར་ཡིད་དོགས་བྱུང་གཞི་གཞན་ཞིག་ནི་ཡང་མི་མང་གིས་ཡང་བསམ་བློ་གཞན་པ་ཞིག་ལ་དོགས་པ་ཡོང་ཡ་གི་དོགས་པ་གཞན་པ་ཅིག་ག་རེ་བྱུང་བ་རེད་ཟེར་ན། ད་དེ་དངོས་གནས་རེད། ད་བོད་ཤར་ཕྱོགས་ས་ཁུལ་ཁག་ཏུ་བླ་མ་ཆེན་པོ་འགའ་ཞིག་རྒྱ་མི་དམག་དཔོན་གྱིས་ཐུགས་སྤྲོར་གདན་ཞུས་རྗེས། བླ་མ་དེ་ཚོས་སུས་ཀྱང་མཐོང་རྟོགས་མེད་པར་གྱུར་པའི་གནས་ཚུལ་དེ་བོད་མི་ཕལ་ཆེ་བ་ཤེས་རྟོགས་ཁར། ད་ལྟའི་ག་བ་ལ་བོད་ཤར་ཕྱོགས་ཁམས་དང་ཨ་མདོ་ནང་ལ་ག་རེ་བྱུང་བ་རེད་ཟེར་ན། བླ་མ་ཆེ་དྲགས་མཁན་དེ་ཚོ་རྒྱ་མི་གིས་དང་པོ་གདན་ཞུ། མགྲོན་པོས་གདན་ཞུ། གདན་ཞུ་བྱས་པའི་ཞོར་ལ་བླ་མ་དེ་ག་བ་ལ་ཕེབས། ག་བ་ལ་ཕེབས་ཡིན་ན་ག་བ་ལ་བཞུགས་མེད་གནས་ཚུལ་ཅི་ཡང་ཧ་གོ་མེད་པ་ཆགས་ཕྱིན་ཡོད། ད་མ་ག་འདྲ་ཁོ་ཚོ་ག་འདྲ་འདྲ་པོ་ཞིག་སྤེལ་ཤེས་པ་ནི་ག་འདྲ་འདྲ་པོ་ཞིག་བྱས་ཤེས་པ་ནི་གང་ཅི་བོད་མི་མཐོང་རྒྱུ་དང་གོ་རྒྱུ་མེད་པ་བཟོ་ཤེས་དགོས་རེད། མི་སུ་ཞིག་ཡིན་རུང་དེ་ཡི་སྲུང་སྐྱོབ་བྱེད་མཁན་གྱི་ས་ནས་ཁྲིད་རྒྱུ་དེ་རྒྱ་མིའི་བྱེད་སྟངས་ཤིག་ཡིན་པ་རེད། བ་ད། རྒྱ་མི་གི་བྱེད་སྟངས་གཅིག་ག་རེ་ཟེར་ན། སྲུང་སྐྱོབ་ཞུ་ས་གི་མི་རྩ་ཆེན་པོ་སུ་སུ་བརྩི་གི་འདུག་འོ་དེ་ཚོ་ཁོ་ཚོ་ཨ་ནི་བཙན་ཁྲིད་བྱེད་ཡ་དང་མེད་པ་བཟོ་ཡ་དང་འདི་འདྲ་ཁོ་རང་ཚོ་གི་ཨ་ནི་སྲིད་བྱུས་ཅིག་རེད། འོ་དེ་ལ་འོ་རེད། ད་ང་ཚོས་12་དེ་ལ་ག་རེ་བྱེད་དགོས་འདུག་ཟེར་ན། ད་12་དེ་དུམ་མཚམས་12་དེ་ད་དུམ་མཚམས་12་ཟེར་ན་འགྲིག་གི་རེད། ད་ང་འདུག་ངའི་དུམ་མཚམས་ནང་ལ་དྲངས་པ་རེད། བགོ་བཤའ་རྒྱག་གི་ཡོད་རེད། ད་12པ་དེ་གོང་ས་མཆོག་འཛིན་བཟུང་བྱ་རྒྱུའི་དོགས་པ་བྱུང་ཚུལ། ད་རྒྱལ་བ་རིན་པོ་ཆེ་དངོས་གནས་དྲང་གནས་འཛིན་བཟུང་བྱས་ཡིན་པའི་དོགས་པ་མང་པོ་ཞེ་པོ་ཅིག་ཁུངས་སྐྱེལ་ར་སྤྲོད་འདྲ་བོ་ཞིག་མང་པོ་ཞིག་ཚུར་སླེབས་ཡོང་བ་རེད་ཟེར། ལྷ་སའི་མི་མང་ཚོར་བྱུང་བའི་དོགས་པ་དེ་དག་ངའི་གཞུང་གི་ལས་བྱེད་ཚོའི་ཁྲོད་དུ་ཡང་ཁྱབ་སྤེལ་བྱུང་ཞིང་། ད་ལྷ་སའི་མི་མང་དེ་ཚོ་ལ་དེ་འདྲའི་རྒྱལ་བ་རིན་པོ་ཆེ་ཨ་ནི་གདན་འདྲེན་ཞུ་ཡ་དེ་ཨ་ནི་བཙན་ཁྲིད་བྱེད་ཡ་ཡིན་པ་དེ་ཨ་ནི་དཔེ་མི་སྲིད་པའི་ཨ་ནི་གསལ་པོ་བྱས་ནས་བྱུང་བ་རེད། དེ་ཙམ་མ་ཟད་པའི་ད་རྒྱལ་བ་རིན་པོ་ཆེའི་ལས་བྱེད་རྣམ་པ་ཚོ་ཡང་འོ་ད་དེ་འདྲའི་བྱེད་སྟངས་དེ་ནི་རྒྱལ་བ་རིན་པོ་ཆེ་དཔེ་འདྲའི་བཙན་ཁྲིད་བྱེད་ཡ་ཡིན་ས་རེད་ཟེར་དོགས་པ་དེ་ཁྱབ་བྱུང་བ་རེད། དེའི་ཡོང་ས་ནི་རྒྱ་མི་དཔོན་རིགས་ཚོས་བྱས་ཙང་བེད་སྤྱོད་ཡ་མཚན། བྱེད་སྤྱོད་ཡ་མཚན་ཞིག་ལ་བརྟེན་ནས་བྱུང་བ་རེད། དེ་གི་ད་དོགས་པ་ཡོང་ས་དེ་ག་རེ་ག་འདྲ་བརྟེན་པ་རེད་ཟེར་ན་རྒྱ་མི་ཚོ་གི་བྱེད་སྟངས་ཡ་མཚན་ཞིག་ལ་བརྟེན་ནས་བྱུང་བ་རེད། ནམ་ཀུན་མཁྱེན་སྤྱི་ཚོགས་ཀྱི་དུས་ཆེན་རིགས་ལ་མགྲོན་འབོད་སྐབས་བོད་གཞུང་གི་གནད་ཡོད་དཔོན་རིགས་ཚང་མ་སྙན་ཞུ་བྱེད་སྲོལ་ཡོད། ད་རྒྱལ་བ་རིན་པོ་ཆེ་ནམ་རྒྱུན་རྒྱལ་བ་རིན་པོ་ཆེ་ས་ཆ་ག་བ་ལ་ཕེབས་པ་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་ཙམ་མ་ཟད་པའི་བོད་གཞུང་གི་གནད་ཡོད་མི་སྣ་ཆ་ཚང་ཨ་ནི་གདན་ཞུ་བྱེད་ཀྱི་ཡོད་རེད། ཡོད་རེད། སྐབས་དེར་ཟླ་བ་3པའི་ཚེས་9ཉིན་དགོང་དྲོ་བར་ཏཱ་ལའི་བླ་མ་སྐུ་སྒེར་གྱི་ལས་བྱེད་མ་གཏོགས་དཔོན་རིགས་གཞན་དག་གཅིག་ཀྱང་མགྲོན་འབོད་བྱས་མི་འདུག་ཡིན་ན་ཡང་ཚེས་9ཉིན་མོ་ལ་རྒྱལ་བ་རིན་པོ་ཆེ་གི་ལས་བྱེད་ཁ་ཤས་ཅིག་མ་གཏོགས་པའི་གཞུང་ཞབས་སུ་གཅིག་ཡང་མགྲོན་འབོད་བྱས་ཡོད་མ་རེད། རེད་པ། དེའི་དགོང་དྲོ་རྒྱ་མི་ལས་བྱེད་གཉིས་ནོར་གླིང་དུ་ཡོང་སྟེ་བཀའ་ཤག་གི་འཐུས་མི་དྲུག་ལ་མགྲོན་ཤོག་སྟོང་མིན་ཙམ་སྤྲད། ད་དེའི་དགོང་དུ་ཡང་དོགས་པ་ཟ་ཡོང་སེམས་ནས་རེད་པ། ཨ་ནི་རྒྱ་མི་དགོང་དག་ཚུར་ལ་ཡོང་ནས་ཨ་ནི་བཀའ་ཤག་གི་བཀའ་བློན་དྲུག་ཞིག་ལ་ཨ་ནི་ད་ཟེར་མགྲོན་ཤོག་སྟོང་མིན་མིན་སྟོང་པ་མིན་ཙམ་ཞིག་ཏུ་སྤྲད་པ་རེད། ངག་ཐོག་ནས་ག་ལབ་པ་རེད་ཟེར་ན་བཀའ་ཤག་གི་འཐུས་མི་རེ་ན་གཡོག་པོ་རེ་མཉམ་ཁྲིད་མ་གཡོག་པོ་རེ་ལས་མཉམ་ཁྲིད། ད་བཀའ་ཤག་གི་འཐུས་མི་དྲུག་ཡོང་གི་ཡོད་ན་ཨ་ནི་གཡོག་པོ་རེ་རེ་མ་གཏོགས་ཁྲིད་ཆོག་གི་མ་རེད་ད། རྣམ་ཀུན་དང་མི་འདྲ་བའི་རེ་འདུན་ལྟ་བུ་བཙན་བཀའ་རྒྱ་མིའི་སྤྱིར་བཏང་གི་སྲོལ་ལྟར་བཏང་འདུག་ཤོག་ད་ནང་ནས་ཡིན་ནམ་རྒྱུན་ནང་བཞིན་ཡོང་མ་འདྲ་ཟེར་བ། ཁྱེད་རང་ཚོ་ཡོང་གི་ཡོད་ན་བཀའ་ཤག་འཐུས་མི་དྲུག་ཤོག་ཨ་ནི་ཁྱེད་རང་ཚོ་གཡོག་པོ་རེ་རེ་མ་གཏོགས་ནམ་རྒྱུན་ནས་བཀའ་བློན་ནས་དྲུང་ཆེ་དང་ཟེར་དྲུང་ཆེ་གཞོན་པ་སོགས་མང་པོ་ཞེ་ཅིག་མཉམ་དུ་ཕེབས་འོང་དེ་དེ་ཚོ་རྩ་བ་ནས་ཡོང་གི་མ་རེད་ཟེར་ལབ་པ་རེད། རྒྱུན་ལྡན་ལྟར་བྱས་ན་ངོས་གང་དུ་བསྐྱོད་ཀྱང་རྩེད་མཁན་མགྲོན་གཉེར་མཉམ་དུ་འགྲོ་དགོས་པ་ལ་ཁོ་རང་ཚོས་ཤེས་གསལ་ལྟར་ཁོང་དང་ལས་བྱེད་འགའ་ཤས་མགྲོན་འབོད་བྱས་མི་འདུག་དངོས་གནས་བྱས་ན་མགྲོན་གཉེར་ཆེན་པོ་ག་བ་ལ་ཕེབས་པ་ན་རྒྱལ་བ་རིན་པོ་ཆེ་མཉམ་དུ་རྒྱལ་བ་རིན་པོ་ཆེ་ག་བ་ཕེབས་དགོས་ན་མགྲོན་གཉེར་ཆེན་པོ་ཡིན་གཅིག་མིན་གཅིག་ཕེབས་དགོས་ད་ཁོ་རང་ཚོས་ཤེས་དགོས་པ་རེད། མགྲོན་གཉེར་ཆེན་པོ་ལ་གདན་འདྲེན་ཞུས་ཡོད་མ་རེད། ད་ནི་གི་ལས་བྱེད་འགའ་ཤས་ཀྱང་མ་གཏོགས་ཨ་ནི་མགྲོན་འབོད་བྱས་ཡོད་མ་རེད། སྲིད་གཞུང་ད་འདི་ཡ་མཚན་པོ་ཞེ་པོ་ཅིག་ཨ་ནི་གནས་སྟངས་ཅིག་ཨ་ནི་ཆགས་ཀྱི་ཡོད་རེད། འོ་དེ་རེད། འོ་ཡ་ད་13་རྒྱ་མིའི་དམག་སྒར་དུ་ཕེབས་རྒྱུའི་གྲ་སྒྲིག་གནང་ཚུལ། འོ་ད་རྒྱ་མིའི་དམག་སྒར་ལ་ད་རྒྱལ་བ་རིན་པོ་ཆེ་ཁོང་ཚོ་ཕེབས་ཡ་ནི་ད་མ་ཕེབས་ཁ་མེད་འགྱོ་ཞིག་ཐུག་ད་རྒྱལ་བ་རིན་པོ་ཆེ་གྲ་སྒྲིག་ག་འདྲ་སེ་གནང་དགོས་འདི་སྐོར་དུ་རེད། ངས་དཔོན་རིགས་ཚོ་བློ་དོགས་ཡོད་ཀྱང་ངོས་འགྲོ་སྐྱོད་མ་བྱེད་ཅེས་རེ་འདུན་བཏོན་མ་ནུས་ཤིང་། ད་རྒྱལ་བ་རིན་པོ་ཆེ་ལས་བྱེད་ཚང་མ་རྒྱལ་བ་རིན་པོ་ཆེ་ཉིད་ཕར་ལ་རྒྱ་མིའི་དམག་སྒར་ལ་ཕེབས་བཅུག་ཡ་གི་འདོད་པ་རྩ་བ་ཉིད་ནས་ཡོད་མ་རེད་དེ། ཡིན་ན་ད་རྒྱལ་བ་རིན་པོ་ཆེ་མ་ཕེབས་རོགས་ཞེས་སུ་ཞིག་ཡང་ནི་སྟོན་ཐུབ་ཡོད་མ་རེད། རེད་བ། འོན་ཀྱང་བཀའ་ཤག་གི་འཐུས་མི་སྔ་རྟིང་དུ་མ་གཏོགས་པར་ངོས་དང་མཉམ་དུ་འགྲོ་རྒྱུ་བྱས། ད་ཐབས་ཤེས་གཅིག་ད་རྒྱལ་བ་རིན་པོ་ཆེ་ཕེབས་ཡ་ཐག་ཆོད་བྱས། ཡིན་ནའི་ད། བཀའ་ཤག་དང་རྒྱལ་བ་རིན་པོ་ཆེ་སྔ་རྟིང་ཟེར་དུས་ག་ལ་གོང་གཡོག་རྒྱལ་བ་རིན་པོ་ཆེ་སྔོན་བཀའ་ཤག་བྱས་སོང་ཡོད་ན། ཉེན་ཁ་ཆེ་ཡོད། རྒྱལ་བ་རིན་པོ་སྔོན་ལ་ཁྲིད་ཚར་ཡོད་ན། བཀའ་ཤག་དང་བྱས་ལས་དེ་གི་བ། འོ་དེ་འདྲས་མ་ཡོང་བའི་གི་ཆེད་སྔ་རྟིང་མ་འགྲོ་བ་བྱས། འོ་དེ་འདྲས་ཀྱི་གནང་བ་རེད། སྔ་རྟིང་མ་སོང་བར་མཉམ་དུ་འགྲོ་རྒྱུ། དེ་ལྟར་བྱེད་དགོས་པའི་རྒྱུ་མཚན་ནི་གལ་ཏེ་གནས་ཚུལ་སྡུག་པོ་བྱུང་ན་ཉུང་མཐར་ངོས་གཅིག་པུར་མ་ལུས་ཙམ་ཡོང་བའི་རེ་འཆར་ཡིན། གལ་སྲིད་གནས་ཚུལ་སྡུག་ཅག་རྒྱལ་བ་རིན་པོ་ཆེ་འཛིན་བཟུང་ཡང་བྱེད་ཡག་གི་ཐབས་ཤེས་འདི་འདྲས་ཀྱི་བྱུང་བ་ཡིན་ན། རྒྱལ་བ་རིན་པོ་ཆེ་གཅིག་པུ་ཁོ་རང་སྐུ་སྒེར་གཅིག་པུ་ཁོ་རང་ག་ཁྲིད་འདི་ཁྲིད་ཁྱེར་འགྲོ་ཡ་འདི་འདྲས་མ་ཡོང་ཡ་གི་ཨ་ནི་ཁོང་ཚོས་བསམ་བློ་དེ་འདྲས་ཅིག་བྱས་པ་རེད། རེད་བ། དེའི་ཕྱི་ཉིན་ནས་ལྷ་ས་སྔར་མཐོང་མ་མྱོང་བའི་དུས་ཚོད་ཅིག་ཤར་རྒྱུ་རེད། ད་དེ་འདྲས་བྱུང་བ་ཡིན་ན་ད་དངོས་གནས་དྲང་གནས་ལྷ་ས་ནང་ལ་བྱུང་མ་མྱོང་བའི་དུས་ཚོད་སྡུག་པོ་ཞེ་པོ་ཅིག་ཤར་གྱི་རེད། ཕྱི་ཡི་འཁོར་ལོ་ཆུ་ཚོད་11་ཐོག་ཀུན་ནས་མནར་སེམས་ཀྱི་དུག་ཆུ་གང་བའི་རྒྱ་མིའི་དམག་སྒར་དེ། དམག་སྒར་དེང་ཕན་སྐྱོད་ཁོམ་མ་མྱོང་བའི་བཙན་རྒོལ་དམ་དྲག་གི་གནས་ཚུལ་ཁྱད་པར་ཅན་གྱི་འོག་ཁོ་བོ་ངོ་སྐྱོད་བྱ་རྒྱུ་གཏན་འཁེལ་བ་རེད། ད་དངོས་འབྲེལ་དྲང་གནས་ཆུ་ཚོད་11་ཕྱེད་ཡོལ་ནས་ཆུ་ཚོད་11་ཐོག་ལ་ཨ་ནི་རྒྱ་མི་གི་དཔེ་མི་སྲིད་པ་མནར་སེམས་ཡོད་བསྡད་མཁན། རྒྱ་མི་ཡང་བོད་པ་ལ་མ་དགའ་བའི་མནར་སེམས་བཅངས་བསྡད་མཁན། འོ་ད་འདི་འདྲས་ཅིག་སྤེན་པ་ཚེ་རིང་བཙན་དབང་ཐོག་ནས་འགྲོ་དགོས་ཡ་གི་གནས་ཚུལ་དེ་ཕེབས་ཡ་གི་གནས་ཚུལ་དེ་གཏན་འཁེལ་བ་རེད། དྲག་ཅིང་རྩུབ་ལ་དམངས་ཁ་ས་ངན་སྤོང་ཆེ་བའི་ཕྱོགས་གཅིག་དང་ཟེར་ན་རྒྱ་མི་བྱས། དྲག་པོ་ཡོད་རེད། རྩུབ་པོ་ཡོད་རེད། ངན་པ་ཡོད་རེད། ཕྱོགས་གཅིག་ནས་འདི་ཡོད་པ་བྱས། ཕྱོགས་གཞན་དེ་ལ་ཡང་སྙིང་སྟོབས་དང་རུས་ཞེན་གྱིས་གང་བའི་ཕྱོགས་གཉིས་སྟངས་འཛིན་བྱེད་མི་ཐུབ་པའི་ཛ་དྲག་གས་ཆག་གི་གནས་ཚུལ་ཅི་ཡང་ཆ་མ་འཚལ་བའི་བློ་གཡེང་གིས་ཉིད་ཀྱང་ཆེར་མ་བཟོད་པའི་ནུབ་མོ་འདས་པའི་ནངས་པར་དེ། དེ་རིང་གི་ཉིན་མོ་ཇི་འདྲ་ཡོང་ངམ་མ་སྙམ་པའི་གར་སང་ཡོང་ངམ་མ་སྙམ་པའི་ངང་། ད་ཕྱོགས་གཅིག་ན་རྒྱ་མི་གི་དྲག་སྤྱོད་པ་ཅིག་ཡོད་རེད། ཕྱོགས་གཞན་ན་སྙིང་སྟོབས་དང་རུས་ཞེན་ཆུ་དེ་གི་བོད་མི་གཉིས་ཚུར་ཕྱོགས་ད་འདི་བར་ལ་གཅིག་གདོང་ཐུག་འདྲ་རྒྱལ་བ་རིན་པོ་ཆེ་གལ་སྲིད་བཙན་གཡེམ་རེ་བྱས་པ་ན་ག་ས་བཙན་འཛུལ་འདྲ་བ་པའི་བཙན་ཁྲིད་འདྲ་བྱས་པ་ཡིན་ན། གལ་སྲིད་བྱས་པ་ཡིན་ན་པས་ཨ་ནི་རུས་ཞེན་ཅན་གྱི་བོད་པ་དང་ཨ་ནི་ཆེས་གདུག་རྩུབ་ཅན་པའི་རྒྱ་མིའི་བར་ལ་གནས་ཚུལ་སྡུག་པོ་ཡོང་ཡག་ད་དཔེ་མེད་གནས་ཚུལ་ངེས་པ་རེད་པ། ད་དེ་འདྲ་ཅིག་བྱུང་ན་ད་ག་འདྲ་ཅིག་ཆགས་ཡོད་ནའང་ཟེར་ནས་དགོངས་བྱུང་། འོ་ད་སང་ཉིན་དུས་ཚོད་དེ་ཕེབས་པས་ད་རྒྱལ་བ་རིན་པོ་ཆེ་གཏན་འཁེལ་བ་ཆགས། འོ་ད་དེ་འདྲ་བྱུང་བ་ཡིན་ན་ག་འདྲ་ཆགས་ཀྱི་རེད་སོ། ད་དེ་འདྲ་དགོངས་བྱུང་གསུངས། སྔ་དྲོ་ཆུ་ཚོད་5་པར་ལངས་ཏེ་རྣམ་ཀུན་གྱི་སྤྱོད་ལམ་ལྟར། ད་ཆུ་ཚོད་5་པར་ཕྱིན་ཕྱི་ཟླ་3་པའི་ཚེས་འདི་རེད། ད་ཚེས་12་ཞོགས་པས་བ་ལ་དེ་བདེ་བར་གཤེགས་པའི་སྐུ་གསུང་ཐུགས་རྟེན་གྱི་ཐོག་ནས་མི་མཐུན་པ་མེད་པ་དག་གིས་ལེགས་པར་གང་བའི་མཆོད་གཤོམ་མདུན་ན་སྣང་གསལ་སྒྲོན་མེ་མེ་ལྕེ་དམར་སེར་དུ་འབར་ཞིང་། ད་རྒྱལ་བ་རིན་པོ་ཆེ་ཨ་ནི་གར་མཆོད་ཁང་ནང་ལ་ཕེབས་ཁར་ཕེབས་པ་ཡིན། ད་ཐུགས་སྨོན་གནང་ག་ཕེབས་དགོས་རེད། ཞོགས་པ་ཆུ་ཚོད་5་པ་ལ་ཡར་བཞེངས་ནས་ཨ་ནི་བདེ་བར་གཤེགས་པ་སངས་རྒྱས་ཀྱི་སྐུ་གསུང་ཐུགས་དེ་འདྲས་ཀྱི་མདུན་དུ་འགྲོ་ནས་མཆོད་གཤོམ་ནང་ལ་ཨ་ནི་སྣང་གསལ་ཟེར་དུས་ག་ལ་མཆོད་མེ་རེད་བ། མཆོད་མེ་དེ་ཚོ་དམར་ཏིང་ངེ་འདུག་གསེར་ཀོང་ནང་ལ་ཨ་ནི་ཆུ་དེ་ནས་ཆུ་ཕུད་ཡོན་ཆབ་ཨ་ནི་ཕུལ་བཞིན་ཡོད་རེད། ཡོན་ཆབ་དང་དྭངས་བསིལ་དང་སྤོས་ཆུ་སྤོས་བཟང་པོ་དྲི་ངད་མངར་སིང་རེ་འཐུལ་བཞིན་པར་བསམ་གཏན་བདེ་བའི་བདེ་སྟེ་ག་ས་བསམ་གཏན་བདེ་བའི་གནས་བཀོད་ཞི་འཇམ་བག་ཕེབས་པ་རྣམ་ཀུན་བཞིན་དུ་འདུག་ད་མཆོད་གཤོམ་ལ་ཅིག་མཇལ་ཞུ་ད་ག་ལ་སྐུ་གསུང་ཐུགས་རྟེན་ཡོད་པ་བྱས། ད་ནས་མཆོད་མེ་ཕུལ་ཡོད་པ་བྱས། སྤོས་སྤར་ཡོད་པ་བྱས། ད་ནམ་རྒྱུན་ནང་བཞིན་བག་ཕེབས་པའི་ངང་ལ་འདུག་དེར་རྒྱུན་གྱི་དགེ་སྦྱོར་རེ་བྱས་ཏེ་སྔ་དྲོ་ལྡུམ་རའི་ནང་རྐང་འཇག་བྱེད་རྒྱུར་རྒྱུན་གོམས་ཡོད་པ་ལྟར་ཤོད་དུ་བསམ་པར་ཤོད་དུ་བབས་ནས་ལྡུམ་རའི་ནང་བསྐྱོད་པ་ཡིན། ད་རྒྱལ་བ་རིན་པོ་ཆེ་ནམ་རྒྱུན་ནང་བཞིན་གྱི་གོམས་གཤིས་ཡོད་པ་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་ལྡུམ་རའི་ནང་ལ་རྐང་འཇག་ལ་ཕེབས་པ་ཟེར་ན་སྐུ་འཆམ་ལ་ཕེབས་པ་ཡིན། ཤེལ་རིའི་ཕྲག་པར་མཚམས་སྤྲིན་དམར་སེར་ཅུང་ཟད་འཁྲིགས་པའི་དཀྱིལ་ན་རྟ་མགྲིན་དབང་པོའི་ཞལ་རས་གསལ་ལ་འཚེར་བའི་འོད་སྣང་འབྲས་སྤུངས་ཀྱི་རྒྱབ་རིའི་རྒྱ་ཕིབས་གསེར་རི་ཁྲ་ལ་ཀེ་རེ་མཐོང་ར་འཕྲོ་ཞིང་། ད་རྒྱལ་བ་རིན་པོ་ཆེ་འདུག་སེ་ལྡུམ་ར་ལ་འདུག་སེ་ལྡུམ་རའི་ནང་ཕེབས་ག་ས་སྐུ་འཆམ་ལ་ཕེབས་དུས་སྐབས་སུ་ཨ་ནི་རྒྱབ་ཕྱོགས་ན་རྟ་མགྲིན་དབང་པོ་ཟེར་དུས་སྐབས་ལ་ཨ་ནི་ཉི་མའི་གི་འོད་ཟེར་འདུག་སེ་ཕོག་ནས་ཨ་ནི་ཁ་འབྲས་སྤུངས་ཀྱི་ཨ་ནི་རྒྱབ་རི་གི་དེ་རྒྱབ་རི་ཕྱོགས་ལ་ཨ་ནི་གསེར་ཐོག་གེ་འདུག་སེ་འཕྲོས་ཏེ་ཞོགས་པའི་དུས་སུ་འདུག་སེ་འཕྲོས་ཏེ་བཞག་ད་ནང་བཞིན་གྱི་འོད་སྣང་དེ་དག་ནི་རིམ་བཞིན་རྒྱས་ཏེ་ནོར་གླིང་ལྷ་ཁང་དང་ཁང་བཟང་ཚོར་འཕྲོ་བཞིན་པ་ཡོད། ད་ནི་དེ་ནས་འོད་འཕྲོས་ནས་ད་ནོར་གླིང་བྱས་ཨ་ནི་ལྷ་ས་ད་ནོར་གླིང་གི་ཁང་པ་ཆེན་པོ་དེ་ཚོ་ཚང་མ་ལ་འོད་དེ་འཕྲོས་ཏེ་བཞག་སྐྱེད་ཚལ་གྱི་ཕྱོགས་ཀྱི་དཔྱིད་དཔལ་གྱི་དཔལ་ཡོན་རྒྱས་པ་ཉམས་དགའ་བའི་གནས་ཚུལ་ནི། ད་སྐྱེད་ཚལ་ཟེར་དུས་ག་ལ་ལྡུམ་ར། ལྡུམ་ར་ནང་ལ་ཕེབས་དུས་ག་ལ་མི་སྲིད་པའི་ཉམས་དགའ་པོ་འདུག་ས་གཞི་ཐམས་ཅད་རྩྭ་སྔོན་རྩྭ་སྔོན་གྱི་མྱུ་གུ་རྒྱས་པའི་ནེའུ་གསིང་། ལྗོན་ཤིང་ནེ་ཙོས་འདབ་གཤོག་བརྐྱངས་པ་འདྲ་བའི་ཐང་སྟེང་ལྗང་ཐིང་ངེར་ཁེངས་ཁེབས་ཤིང་། ད་ཡང་ལྡུམ་ར་ནང་ཕེབས་དུས་ག་ལ་ལ་ཨ་ནི་མགོ་ན་རྩྭ་དེ་ཚོ་ལོ་མ་དེ་ཚོ་དཔེ་མི་སྲིད་རྒྱས། ད་ནང་བཞིན་གྱི་བྱ་ཡི་སྐད་ནེ་ཙོ་དང་འདི་ཚོའི་གི་སྐད་གཤོག་པ་དེ་ཚོ་སྐད་ལ་བརྐྱངས། ཨ་ནི་ཡང་དེ་འདྲས་ཀྱི་ཁེངས་ཏེ་བཞག་སྦྱར་ལྕང་དང་འབྲས་ལྡན་ཤིང་སྣའི་ལོ་འདབ་རྣམས་གང་སར་ཁ་སྦུབ་སྡོད་པ། ད་ནང་བཞིན་ཤིང་འབྲས་དེ་ཚོ་དཔེ་མི་སྲིད་པ་ནི་ཡར་འདོན། དྭངས་པའི་ཆུ་རྫིང་ན་ཚད་བྲལ་ཞི་བདེར་སྤྱོད་པའི་ཉེའུ་ཆུང་དག་དང་ལྷན་ཅིག་རྩེན་པའི་པདྨ་རྣམས་ལོ་འདབ་ཉི་འོད་ལ་ཕོག་ཞིང་འདབ་བརྒྱ་དགོད་པ། ད་ནང་བཞིན་གྱི་ད་འདི་ནང་ལ་ག་རེ་ཟེར་ན་ཨ་ནི་ཆུ་ཆུང་ཆུང་འདི་ཡོད་རེད། འདི་ཆུའི་ནང་ལ་ཨ་ནི་ག་རེ་ཟེར་ན་ཨ་ནི་མེ་ཏོག་པདྨ་གི་ལོ་མ་དེ་ཚོ་འདུག་སེ་རྒྱས་དེ་ནི་ཡོད་རེད། བ་སྤུ་འདབ་ཆགས་སྣ་ཚོགས་སྐད་སྙན་གྲེ་འགྱུར་འཕྲོག་པ། ད་ནང་བཞིན་གྱི་བྱ་བྱིའུ་དེ་ཚོ་གི་སྐད་དཔེ་མི་སྲིད་པའི་སྙན་པོ་སྒྲོག་གི་འདུག་ངོ་ཤིང་ཕག་ལོ་ད་འདི་རྒྱལ་བ་རིན་པོ་ཆེ་ག་དུས་འཁྲུངས་གནང་བ་རེད། ཤིང་ཕག་ལོ་ལ་སྐྱེས་ཤིང་རྒྱལ་བ་རིན་པོ་ཆེ་ཨ་ནི་ཁམས་ཤིང་ཨ་ནི་ལོ་རྟགས་ཕག་པ་ལོ་ལ་ཨ་ནི་འཁྲུངས་གནང་བ་རེད། བྱི་དང་ཤིང་གི་མདོག་ལྗང་གུར་བསྟན་ནས་ངོས་ཁམས་མཐུན་ཁ་དོག་ འཇང་ཁུལ་ཡིན་པར་དཀར་རྩིས་པ་ཚོས་བརྗོད་པ་དང་། རྒྱལ་བ་རིན་པོ་ཆེ་གི་ཁམས་དེ་ཨ་ནི་ག་རེ་ཟེར་ན། ཤིང་རེད། ཤིང་ཡིན་དུས་ཙང་རྒྱལ་བ་རིན་པོ་ཆེ་ཨ་ནི་ཁ་མདོག་དེ། རྒྱལ་བ་རིན་པོ་ཆེ་སྐུ་མདོག་དེ་ག་དུས་ཡིན་ན་མ་བྱས་ཙང་ང་ཚོ་དར་ལྕོག་ལྗང་གུ་བཙུགས་པའི་རྒྱུ་མཚན་གཅིག་དེ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་དཀར་རྩིས་པ་དེ་ཚོས་ཀྱིས་བརྗོད་པ་ན་རྒྱལ་བ་རིན་པོ་ཆེ་ཨ་ནི་སྐུའི་ཁ་མདོག་དེ་ཨ་ནི་ལྗང་གུ་རེད། ཕོ་བྲང་ཡོངས་རྫོགས་ཀྱི་དར་ལྕོག་རྣམས་ལྗང་གུ་རྣམས་ཀྱང་སྔ་དྲོ་བསིལ་རླུང་ལྷབ་ལྷུབ་ཏུ་གཡོ་བཞིན་ཡོད་པ་སོགས་དཔྱིད་དུས་ཀྱི་སྔ་དྲོས་མཛེས་པའི་གདུགས་མཐོང་བའི་ཚོར་བདེའི་ངང་དུ་སྐད་ཅིག་གིས་རང་ཞིར་སོང་། འོ་ད་ཕོ་བྲང་ནང་འདི་རེད་པ། ནང་ལ་འོ་ད་དེ་འདྲའི་གི་ཞི་འཇམ་དང་དེ་འདྲའི་གི་ངང་ལ་ཞི་བའི་ངང་ལ་གནས་ཡོད་རེད། མཛེས་སྡུག་ངང་ལ་གནས་ཡོད་རེད། ད་ང་ཚོ་འདི་གཅིག་ཕོ་བྲང་ནང་གི་གནས་ཚུལ་དེ་ད་ལྟ་ག་འདྲ་ཡོད་མེད། ད་བཞི་པ་དེ་ཨ་ནི་ག་རེ་ཟེར་ན་གློ་བུར་དུ་གྲགས་པའི་མི་མང་གི་སྐད་སྒྲ་ཟང་ཟིང་། ད་ཞོགས་པ་སྔ་པོ་ཆགས་ཚར་བ་རྒྱལ་བ་རིན་པོ་ཆེ་ཨ་ནི་འཆམ་གྱི་སྐུ་འཆམ་ལ་ལྡུམ་རའི་ནང་སྐུ་འཆམ་ཕེབས་ས་ཨ་ནི་ལྡུམ་རའི་ནང་ལ་གཟིགས་དགོས་ཡ་ཚང་མ་ཨ་ནི་ཉམས་དགོས་ཡ་ཚང་མ་གཟིགས་ནས་ཨ་ནི་ཡར་ནང་ལ་ཕེབས་འདུག་ག་སུ་རེད། དེ་འདྲའི་ཉམས་དགའ་བའི་དེ་འདྲའི་ཉམས་ཀྱི་སྣང་བ་ཡུད་ཙམ་དེ་ནས་ཐ་མ་དེ་ཡིན། ད་དེ་འདྲའི་ད་ལྟ་ལྡུམ་རའི་ནང་ལ་དཔེ་མི་སྲིད་པའི་སྤྲོ་པོ་དང་དཔེ་མི་སྲིད་པའི་ཨ་ནི་ཁུ་སིམ་པོ་དེ་འདྲ་ཅིག་བྱུང་བ་དེ་ད་དེ་ཕལ་ཆེར་རྒྱལ་བ་རིན་པོ་ཆེ་ཐུགས་ལ་ཞི་བའི་ཞི་བདེ་དང་གནས་ཡ་དེ་ཕལ་ཆེར་ཐ་མ་དེ་ཆགས་བསྡད་ཡོད་རེད། དེ་ནས་མི་རིང་བར་ལྕགས་རི་ཕྱི་ངོས་སུ་གློ་བུར་དུ་གྲགས་པའི་མི་མང་གི་སྐད་སྒྲ་ཟང་ཟིང་གིས་ཞི་བསིལ་ཉམས་དགའི་སྣང་བ་དེ་དག་སྐད་ཅིག་ལ་གཏོར་སོང་། དེ་ནས་ཨ་ནི་མི་མང་གིས་ཨ་ནི་ཕྱི་ལ་ད་མི་སྐུ་སྲུང་དེ་ཡོད་རེད་བ། ནོར་བུ་གླིང་ག་མི་མང་གིས་མཐའ་བསྐོར་དེ་ཡོད་རེད་བ། ཕེབས་ཆོག་མེད་ལབ་ནས། འོ་དེ་ག་ད་སྐད་སྒྲ་དེ་ཚོ་འདུག་ཐོས་དགོས་འདུག་སྐད་སྒྲ་ཐོས་པའི་རྒྱུ་མཚན་ལ་བརྟེན་ནས་རྒྱལ་བ་རིན་པོ་ཆེ་ཨ་ནི་ཁུ་སིམ་མེར་བཞུགས་ཡ་དེ་ལ་རེད་བ། ཞི་བའི་ངང་བཞུགས་ཡ་དེ་མེད་པ་ཆགས་སོང་གསུངས། ངོས་ནན་གྱིས་ངེས་པར་བརྗོད་དོན་དེ་ལྟར་བརྗོད་དོན་ཇི་ལྟར་ཡིན་ནའི་ངེས་གསལ་གང་ཡང་གོ་ཐུབ་མ། ད་རྒྱལ་བ་རིན་པོ་ཆེ་འདུག་ཡག་པོ་ཞིག་གསན་པ་ཡིན། ད་ག་རེ་སུ་ལབ་ཀྱི་ཡོད་ན་གསལ་པོ་ཞིག་གོ་གནང་གི་མི་འདུག་མྱུར་དུ་ངས་ལས་བྱེད་རེ་ཟུང་ཕྱོགས་རེ་ཟུང་ཕྱི་ལོགས་ཀྱི་གནས་ཚུལ་རྟོག་ཞིབ་བྱེད་དུ་བཏང་བ། བྱས་ཙང་གསལ་པོ་ཧ་གོ་མ་དུས་ཙང་ནས་རྒྱལ་བ་རིན་པོ་ཆེ་ལས་བྱེད་ཁ་ཤས་ཤིག་ཕར་ལ་བཏང་པ་ཡིན། རེད་བ། སྐད་འབོད། འོ་ཡ། མི་ཚོགས་མང་པོས་ལྷ་སའི་གྲོང་ཁྱེར་ནང་། གྲོང་ཁྱེར་ནང་འུར་ལངས་ཀྱིས་ཡོང་སྟེ་ཕོ་བྲང་མཐའ་བསྐོར་བ་ལྟ་བུ་ཡོད་པ་དང་། རེད་བ། ད་ཁོང་ཚོས་གནས་ཚུལ་ག་རེ་ཤོད་པ་རེད་ཟེར་ན། འོ་ད་ག་རེ་ཟ། མི་མང་ལྷ་སའི་མི་མང་མང་པོ་ཞེ་པོ་ཅིག་ཡོང་ནས་ནོར་བུ་གླིང་གའི་མཐའ་ཚང་མ་བསྐོར་བཞག་སྐད་འབོད་དུ་ངོས་སྲུང་སྐྱོབ་དང་། ད་ཁོང་ཚོ་སྐད་འབོད་ལ་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་སྲུང་སྐྱོབ་ཞུ་གི་ཡོད། ངོས་རྒྱ་མིའི་ཟློས་གར་དུ་འགྲོ་རྒྱུར་བཀག་འགོག་བྱས་ཡོང་ཚུལ་བརྗོད་ལུགས་ཟེར། ད་ཁོང་ཚོ་ག་རེ་བྱས་ཡོང་པ་རེད་ཟེར་ན། རྒྱལ་བ་རིན་པོ་ཆེ་རྒྱ་མིའི་དམག་སྒར་ལ་གཟིགས་མོ་གསོལ་ག་ལ་རྩ་བ་ཉིད་ནས་ཕེབས་ཆོག་གི་མེད་ཟེར། འོ་ད་དེ་སྐད་སྒྲ་རྒྱག་གི་འདུག་སྐད་འབོད་འོ་ད་དེ་འདྲ་བྱེད་ཀྱི་འདུག་སྐད་འབོད་ག་འདྲ་བྱས་མེད་ཟེར་དུས་ཙམ་ལ། ད་15་དེ་རེད་བ། མང་ཚོགས་ཀྱི་གྲངས་འབོར་དང་སྐད་འབོད་བྱེད་ཆེད། དེའི་སྐབས་སུ་རེད་བ། ད་ལྟ་ནོར་གླིང་མཐའ་བསྐོར་བའི་གི་ཨ་ནི་མི་མང་དེ་ག་ཚོད་ཡོད་མེད། ཨ་ནི་སྐད་འབོད་ག་རེ་ག་རེ་བྱེད་ཀྱི་ཡོད་མེད། འོ་དེ་སྐོར་ཏོག་ཅིག་རེད། ནོར་གླིང་ལྕགས་རི་དཀར་མོའི་ཕྱི་ལམ་དུ་གློ་བུར་དུ་སེམས་ཁྲལ་དང་བློ་འཚབ་ཅན་གྱི་མི་མང་པོ་གང་དེ་ཟང་ཟིང་དུ་གྱུར། ད་ནོར་གླིང་ལྕགས་རིའི་ཕྱི་ལོགས་ལ་ཨ་ནི་དཔེ་མི་སྲིད་གློ་བུར་དུ་རེད་བ། ཨ་ནི་མི་མང་མང་པོ་ཅིག་སླེབས། ཨ་ནི་དཔེ་མི་སྲིད་སེམས་ཁྲལ་ཆེན་པོ་བྱུང་། ད་ནི་བློ་འཚབ་ཅན་གྱི་མི་མང་། ད་བློ་འཚབ་ཡོད་དེ་གའི་སེམས་ཁྲལ་ཡོད་དེ་གའི་མི་མང་ཚང་མ་གིས་འདུག་སྐོར་ནས་གནས་ཡོད་རེད། ད་དུང་གནས་ཚུལ་བརྗོད་མཁན་གྱི་བང་རིམ་ངོས་སར་འབྱོར་གྱི་འདུག་ད་གནས་ཚུལ་ད་དུང་ཡང་གནས་ཚུལ་ག་རེ་ཡོད་མེད་རྒྱལ་བ་རིན་པོ་ཆེ་སྐུ་མདུན་ལ་འདུག་སེ་གནས་ཚུལ་ཞུ་མཁན་ཡོང་གི་འདུག་མི་ཚོགས་ནས་གྲངས་འབོར་བརྩི་དཀའ་བ་འཛོམས་ཤིང་། ད་ལྟ་དེའི་སྐབས་སུ་མི་ཚོགས་ག་ཚོད་འབྱོར་བ་ཟེར་ཕལ་ཆེར་བརྩི་ཡ་ཁག་པོ་ཞེ་པོ་ཅིག་ཞེ་པོ་མང་པོ་སླེབས་བསྡད་ཤག་འགའ་ཤས་ནས་སྟོང་ཕྲག་30་སྐོར་ཡོད་ལུགས་གླེང་། ད་ཁ་ཤས་ཁ་ཤས་ག་ལ་བར་ཟེར་ན། འོ་དེ་ཕོ་བྲང་སྐོར་དེ་གའི་མི་སྟོང་ཕྲག་30་ཡོད་ལབ་ཡི་འདུག་གང་ལྟར་ཡང་། མི་མང་ཚོ་ནི་དངངས་སྐྲག་དང་ཟང་ཟིང་གི་ངང་དུ་གནས་ཤིང་། གང་ལྟར་ཡང་མི་མང་དེ་ཚོ་ནི་དཔེ་མི་སྲིད་པའི་སེམས་དངངས་སྐྲག་ཨ་ནི་ཟང་ཟིང་གི་འོག་ཏུ་དེ་འདྲའི་ངང་གནས་ཏེ་ཡོད་རེད། སྐད་འབོད་བྱེད་པ་ནི་རྒྱ་མི་ཁོང་ཁྲོ་ལངས་པའི་འབོད་སྐད་རྒྱག་གི་ཡོད་པ་རེད། ད་ཁོང་ཚོ་སྐད་འབོད་ག་རེ་བྱེད་པ་རེད་ཟེར་ན། རྒྱ་མི་ཁོང་ཁྲོ་ཟ་ཡག་ཁོ་རང་རྒྱག་གི་ཡོད་རེད། རེད་བ། དུས་ཚོད་རེ་རེ་ནས་ག་རེ་ཟེར་རེད། ཆུ་ཚོད་རེ་རེ་ནས་འདུ་ལོང་ཟིང་འཁྲུག་ཆེ་ཆེར་སོང་། ད་ད་དུང་དུས་ཚོད་ད་དུང་འདུ་ལོང་ཟེར་དུས་ག་ལ་མང་པོ་འཛོམས་མ་མང་འཛོམས་ཡ་ད་མི་མང་འཛོམས་ཡ་ད་དུང་ཡང་མང་དུ་མང་དུ་འགྲོ་གི་འདུག་ངོས་ཏཱ་ལའི་བླ་མ་སྐུ་ཕྲེང་བདུན་པས་བཞེངས་པའི་ལྷ་ཁང་ཆུང་ངུ་དེ་ཡི་ནང་ཁྲི་མུན་འདེབས་པར་བསྐྱོད་ཅིང་། ད་དེའི་སྐབས་སུ་རྒྱལ་བ་རིན་པོ་ཆེ་ད་རྒྱལ་དབང་སྐུ་ཕྲེང་བདུན་པས་ཀྱིས་ཨ་ནི་བཞེངས་པའི་གི་ལྷ་ཁང་ཆུང་ཆུང་ཅིག་དེའི་ནང་ལ་ཨ་ནི་ ཕྱིར་བྱོན་གནང་གར་ཕེབས་པ་ཡིན། བླ་བྲང་དེ་སྤྱན་རས་གཟིགས་དྲག་པོ། རྣམ་པར་སྟོན་པ། མགོན་པོ་ཕྱག་དྲུག་པ་གཟི་བྱིན་ཆེ་བར་ཡོད་པ་དེར་རྣམ་གྲྭ་བརྒྱད་ནས་རྒྱུན་དུ་མཆོད་བསྟོད་བྱེད་ཅིང་ཡོད། རེད་པ། ད་འདི་ད་ལྟ་རྒྱལ་དབང་སྐུ་ཕྲེང་བདུན་པས་བཞེངས་པའི་ལྷ་ཁང་འདི་གི་ཨ་ནི་གཙོ་བོ་སྐུ་རྟེན་གཙོ་བོ་དེ་ག་རེ་ཟེར་ན་མགོན་པོ་ཕྱག་དྲུག་པ་རེད། འོ་དེ་ལ་ཨ་ནི་ནམ་རྒྱུན་རྣ་བ་རྣམ་རྒྱལ་གྲྭ་ཚང་གི་ཨ་ནི་གྲྭ་པ་བདུན་བདུན་གྱིས་ཨ་ནི་ག་བརྒྱད་བརྒྱད་ཀྱིས་ཨ་ནི་རྒྱུན་དུ་ཡང་ཨ་ནི་འདུག་ཁྲི་སྨོན་འདི་གནང་བཞིན་པ་རེད། འོ་ད་དེ་རེད་ཤག་ད་16པ་བཀའ་བློན་རྣམ་པ་ནོར་གླིང་དུ་ཕྱག་ལས་བཅར་སྐབས་ཀྱི་གནས་ཚུལ་སྐོར། ད་16པ་དེ་རེད་བ། ད་རྒྱ་ནམ་རྒྱུན་བཀའ་བློན་དེ་ཚོ་ནོར་གླིང་ལ་ཨ་ནི་ཕྱག་ལས་གནང་གི་ཡོད་རེད་བ། རིམ་པས་རིམ་པས་ཕེབས་སྟངས་ཕེབས་སྟངས་དང་པོ་སུ་ཕེབས་རེད། གཉིས་པ་གནས་ཚུལ་ག་རེ་བ་དེ་དེ་ཚོ་ཚང་མ་རེད། འོ་ཡ་ད་བཀའ་བློན་དེ་ཚོ་དེ་ལྟར་རེད་ད། འོ་ད་དང་པོ་བཀའ་བློན། ད་འདི་ཚོ་ང་ཚོས་མཁྱེན་དགོས་རེད། དེའི་སྐབས་སུ་བཀའ་བློན་བཤད་ཟུར་གཅིག་རེད། བཀའ་བློན་སྣེའུ་ཤར། བཀའ་བློན་གཉིས་བྱུང་ཙང་བཀའ་བློན་བཤད་ཟུར་ཟེར་མཁན་གཅིག་དང་བཀའ་བློན་སྣེའུ་ཤར། ད་ཁོ་ནི་ནོར་གླིང་ག་ཕེབས་དགོས་ད་ག་འདྲ་ཕེབས་འདུག་སྟེ། སྔ་དྲོ་ཆུ་ཚོད་9ཙམ་ཐོག་བཀའ་ཤག་གི་འཐུས་མི་བཤད་ཟུར་དང་སྣེའུ་ཤར་གཉིས་ནམ་རྒྱུན་ལྟར་རྒྱ་མིའི་འཇིབ་འཁོར་ནང་ནོར་གླིང་དུ་ཡོང་འདུག་ནམ་རྒྱུན་ནང་བཞིན་ནམ་རྒྱུན་ཤག་གི་ཕྱི་ལོགས་ཡོད་པ་བྱས་ཕྱག་ལས་དེ་ནོར་གླིང་ག་ནང་གནང་དགོས་རེད་བ། བྱས་ཙང་བཀའ་བློན་བཤད་ཟུར་དང་བཀའ་བློན་སྣེའུ་ཤར་གཉིས་རྒྱ་མི་གི་མོ་ཊ་ཞིག་ནང་འཇིབ་འཁོར་རང་ཚོ་འཇིབ་ལ་ཡོད་བ། འཇིབ་འཁོར་ནང་ལ་ཕེབས་སླེབས་པ་རེད། རྒྱ་མིའི་མོ་ཊ་ཁ་ལོ་བ་མཐོང་སྐབས་མི་མང་ཚོ་ཁ་ས་མི་མང་ཚོ་དངངས་སྐྲག་ཇེ་ཆེར་ཕྱིན་ཀྱང་། ད་ཁོ་ཚོ་ཁ་ལོ་བ་དེ་སུ་རེད་ཟེར་ན་རྒྱ་མི་རེད་བ། འོ་དེ་ཡིན་དུས་ཙང་མི་མང་དེ་ཚོ་སེམས་ནང་དཔེ་མི་སྲིད་དངངས་སྐྲག་ལངས་བཞིན་པ་རེད། བཀའ་བློན་གཉིས་མི་མང་གི་དཀྱིལ་ནས་ཕོ་བྲང་ནང་དུ་ཡོང་རྒྱུར་དཀའ་ངལ་ཆེ་བ་བྱུང་མི་འདུག་ད་ནི་ཕོ་བྲང་དེ་མི་མང་གིས་བསྐོར་བསྡད་ཡོད་རེད་བ། ད་བཀའ་བློན་འདི་གཉིས་བཀའ་བློན་ཁོ་རྙིང་པ་ཡིན་ཙང་ཨ་ནི་བཀའ་བློན་ངོ་འཕྲོད་ཡོད་རེད་བ། བྱས་ཙང་ཕོ་བྲང་ནང་ལ་འདུག་གདན་ཞུ་ཡ་ལ་དཀའ་ངལ་ཞེ་དྲག་འཕྲད་མི་འདུག་རེད་བ། ད་བཀའ་བློན་གཉིས་བྱས། བཀའ་བློན་གཉིས་བྱས། ད་བཀའ་བློན་གསུམ་པ་རེད། ད་བཀའ་བློན་བསམ་ཕོ། བཀའ་བློན་གཉིས་ཕེབས་ཚར་སོང་ཨ། ལས་བསམ་ཕྱག་ལས་གནང་ག་ལ། ད་བཀའ་བློན་བསམ་ཕོར་ཕེབས་འདུག་དེ་རྗེས་བཀའ་བློན་བསམ་ཕོར་རྒྱ་མིས་སྤྲད་པའི་ཁོང་རང་གི་མོ་ཊ་ནང་ཁོང་དང་རྒྱ་མིའི་ལས་བྱེད་གཅིག་མཉམ་དུ་འབྱོར་བ་དེ་མི་མང་ཚོར་ཟང་ཟིང་དུ་གྱུར། ད་བཀའ་བློན་བསམ་ཕོར་ཕེབས་འོང་དུས་སྐབས་སུ་ཁོང་ལ་མཉམ་དུ་ལ་ཨ་ནི་རྒྱ་མི་ལས་བྱེད་པ་ཅིག་འདུག་སེ་མཉམ་དུ་ཕེབས་འོང་དུས་སྐབས་ལ་ཨ་ད་མི་མང་འདི་ཚོ་ད་དཔེ་མི་སྲིད་ཡང་ཞེད་བཞིན་པ་གང་ཡིན་ཟེར་ན། ད་ཡང་འདི་ཚོ་དེ་ཕལ་ཆེར་རྒྱ་མི་མིན་འགྲོ་བསམ། རེད་བ། ཨ་ནི་མི་མང་དཔེ་མི་སྲིད་པའི་ཨ་ནི་སེམས་ནང་ལ་དངངས་སྐྲག་དང་ཨ་ནི་དཔེ་མི་འཚབ་འཚུབ་ཞེ་པོ་ཆགས་ཕྱིན་པ་རེད། ད་འདི་ལ་རྒྱུ་མཚན་ཅིག་ཡོད་རེད་དང་། བསམ་ཕོ་ནི་ཉེ་ཆར་བཀའ་བློན་དུ་བསྐོས་པ་ཡིན་ཞིང་། ད་བསམ་ཕོར་ཞེ་དྲག་མི་མང་མགོ་ཚོས་མ་གང་ཟེར་ན་བསམ་ཕོར་བཀའ་བློན་བསམ་ཕོར་ཉེ་ཆར་བསྐོས་ནས་བཀའ་བློན་གསར་པ་རེད། བྱས་ཙང་ད་རྒྱ་མི་ཡིན་འགྲོ་བསམ་པ་རེད། ཁོང་ནི་གྱོན་གོས་སེར་པོ་ཞིག་གྱོན་ཡོད་སྟབས་ཁོང་གཅིག་པུ་ཡིན་ན་རྒྱལ་སྒོའི་བར་ཐར་མདོག་ཀྱང་མི་མང་ཚོའི་བསམ་པར། མོ་ཊ་དེ་རྒྱ་མི་ཡིན་པ་དང་། རྒྱ་མི་ལས་བྱེད་ངོ་འབོད་ཁྲིད་བྱེད་མཁན་ཡིན་པར་བསམ་སྟེ་མི་གཅིག་གིས་རྡོ་ཞིག་གཞུས། འཕྲལ་མ་གཞན་དག་གིས་རྡོ་མང་པོ་གཞུས། འོ་བྱས་ཙང་ད་བཀའ་བློན་བསམ་ཕོར་ངོ་མ་ཤེས་པའི་བྱས་ནས་དང་པོ་མི་གཅིག་གིས་བཀའ་བློན་བསམ་ཕོ་ལ་རྡོ་ཞིག་གཞུས་པ་རེད། ཨ་ནི་མི་མང་ཚང་མ་གིས་རྡོ་གཞུས་འོང་དུས་སྐབས་སུ་རྡོ་གཞུས་བཞག་པ་རེད། ད་བཀའ་བློན་བསམ་ཕོར་མྱངས་ཡོད་རེད། རྡོ་གཅིག་བསམ་ཕོའི་མགོ་བོའི་སྟེང་དུ་དྲན་མེད་ཕོག་སྟེ་དྲན་མེད་དུ་བརྒྱལ། བྱས་ཙང་རྡོ་གཅིག་ཨ་ནི་བཀའ་བློན་བསམ་ཕོའི་ཨ་ནི་དབུ་ལ་ཕོག་ནས་བཀའ་བློན་བསམ་ཕོ་དཔེ་མི་སྲིད་དྲན་པ་ཕར་ཐོར་བ་རེད། ངས་ལས་བྱེད་པ་ཞིག་ནས་མི་མང་གིས་ནོར་འཁྲུལ་ཤེས་པ་བྱས་པ་ཤེས་མཚམས་མི་མང་འགའ་ཤས་ཀྱིས་ཁོང་རྒྱ་གར་ཚོང་དོན་ཁང་གི་སྨན་ཁང་དུ་བསྐྱལ་འདུག་ད་ག་རེ་རེད་ཡང་ལས་བྱེད་ཁ་ཤས་ཤིག་གིས་ཨ་ནི་ཁོང་བཀའ་བློན་བསམ་ཕོ་རེད་ཟེར་དུས་འགྲེལ་བཤད་བརྒྱབ་དུས་སྐབས་སུ་ཨ་ནི་ད་ལྟ་འདི་ཁྲིད་དང་རྒྱ་གར་གྱི་སྨན་ཁང་ཅིག་ཡོད་རེད། ཨ་ནི་སྨན་ཁང་དེ་ལ་ཨ་ནི་བསྐྱལ་དགོས་ཡ་གནས་ཚུལ་ཅིག་ཆགས་པ་རེད། འོ་ད་བཀའ་བློན་གསུམ་འདུག་སེ་ཕེབས་ཀྱི་འདུག་པ། འོ་ཡ་ད་ད་དུང་བཀའ་བློན་ཞིག་སླེབས་ཀྱི་རེད་ད། བཀའ་བློན་གཉིས་སླེབས་ཀྱི་རེད། འོ་ཡ་ད་བཀའ་བློན་ཟུར་ཁང་པ། དེ་ནས་ཡུད་ཙམ་སོང་རྗེས་བཀའ་བློན་ཟུར་ཁང་པ་ཁོ་རང་འཇིབ་འཁོར་ནང་དུ་ཕོ་བྲང་དུ་འབྱོར། ད་ཡང་འདིའི་རྗེས་ལ་དེའི་བཀའ་བློན་བསམ་ཕོའི་རྗེས་ལ་ཨ་ནི་ཡུད་ཙམ་རྗེས་ལ་ཨ་ནི་བཀའ་བློན་ཟུར་ཁང་པ་དེ་ཕེབས་པ་རེད། མི་མང་གིས་འགྲུལ་ལམ་བཀག་ཡོད་སྟབས་ཕོ་བྲང་གི་སྒོ་འགྲམ་འཇིབ་འཁོར་ནང་ཡོང་མ་ཐུབ་པར་རྒྱང་ཙམ་ནས་འཇིབ་འཁོར་ནས་ཐོན་ཏེ་གོམ་བགྲོད་ཀྱིས་མི་མང་གི་དཀྱིལ་བརྒྱུད་ཡོང་སྟེ་སྒོ་འགྲམ་དུ་ཆེད་བཙུགས་དཔོན་རིགས་ནས་ རོགས་རམ་གྱིས་ནང་དུ་འབྱོར་ཐུབ་པ་བྱུང་འདུག་ད་ཡང་བཀའ་བློན་ཟུར་ཁང་བ་ཡང་ཨ་ནི་ནམ་རྒྱུན་ཡིན་ན་པའི་ཕོ་བྲང་ཁྲིའི་བར་དུ་ཨ་ནི་མོ་ཊ་ཁྲིད་འོང་དགོས་པ། ད་ལན་མི་མང་གིས་འདུག་སྐོར་ཡོད་དུས་ཙང་ལ་ཨ་ནི་ཕེབས་ས་མ་རག་པ་བྱས་ཨ་ནི་འཇིགས་སྐུལ་ལ་ཕར་རྒྱང་རིང་བཞག་ནས་ཨ་ནི་འདུག་མི་མང་གིས་འདུག་ཟེར་ནས་ཚང་མ་ཨ་ནི་ཕོ་བྲང་ནང་འབྱོར་ཐུབ་ཙམ་ཅིག་བྱུང་བ་རེད། ཡང་ད་བཀའ་བློན་ག་ཚོད་ཆགས་ཟེར་ན་བཀའ་བློན་བཞི་པ་ལྔ་པ་དེར་ཆགས། འོ་ད་བཀའ་བློན་ངག་རྒོད་ངག་དབང་ཆེན་གྱི་སྐད་གྲགས་ཆེན་པོ་རེད་པ། གོང་གི་བཀའ་བློན་གསུམ་པོ་མི་མང་གི་ཁྲོད་དཀྱིལ་ནས་ཡོང་བར་བརྟེན་རྐྱེན་ངན་སེལ་ཐབས་འཕྲལ་དུ་བྱེད་དགོས་པ་བསམ་ཞིང་། རེད་བ། ད་མི་མང་གི་དཀྱིལ་ནས་ཡོང་དུས་ཙང་ནས་ཨ་ནི་དཀའ་ངལ་དེ་ཚོ་ཨ་ནི་འཕྲལ་དུ་ཨ་ནི་མི་དཀའ་ངལ་མེད་པ་བཟོ་དགོས་བསམ་པ་རེད། ཁོང་གསུམ་གྱི་བསམ་པར་མི་མང་གིས་རྒྱ་མིའི་ལས་བྱེད་ལས་ཁུངས་ངོ་མར་རྒོལ་འཛིང་བྱེད་མི་ཡོང་སྙམ་པ་ཤར་བ་དང་། བཀའ་བློན་ཁོ་རང་གསུམ་ཚོ་ག་རེ་བསམ་པ་རེད་ཟེར་ན། འོ་ད་མི་མང་གིས་ཨ་ནི་ཁོང་ཚོ་ལ་ཡང་ཨ་ནི་ངོ་རྒོལ་བྱེད་མི་ཡོང་བསམ་པ་རེད། དེ་ནས་བཀའ་ཤག་གི་འཐུས་མི་ངག་རྒོད་ཡུད་ཙམ་སྒུག་བྱས་ཁོང་མ་ཡོང་། ད་བཀའ་བློན་ཐོན་ངག་རྒོད། བཀའ་བློན་ངག་རྒོད་དངོས་གནས་བྱས་ན་ཕོ་བྲང་ཕེབས་ཀྱི་རེད། ད་བཀའ་བློན་ངག་རྒོད་ཕོ་བྲང་ལ་ཕེབས་ཡོད་མ་རེད། གང་ཡིན་ཟེར་ན། ངས་རྗེས་སུ་ཤེས་རྟོགས་བྱུང་བར་ཁོང་གིས་ཕྲན་རྒྱ་མིའི་ཟློས་གར་དེ་ཡོང་གི་ཡོད་ཤག་བྱས་ནས་རྒྱ་མིའི་ཟློས་གར་དེ་ཐད་སྒྱུར་བྱས་འདུག་ད་ངག་རྒོད་བསམ་པ་ལ་རེད་བ། རྒྱལ་བ་རིན་པོ་ཆེ་ད་རིང་ག་པར་ཕེབས་པ་རེད་ཟེར་ན་རྒྱ་མིའི་དམག་སྒར་ལ་ཕེབས་རེད་བ། ད་རིང་ཡིན་པ་རེད་བ། འཆར་གཞི་བྱས་ན་རེད་བ། བྱས་ཙང་ངག་རྒོད་བསམ་པ་ལ་རྒྱལ་བ་རིན་པོ་ཆེ་ཐད་ཀར་ཨ་ནི་ཕར་རྒྱ་མིའི་དམག་སྒར་ལ་ཕེབས་ཀྱི་རེད་བསམ་ཨ་ནི་ཕར་ངག་རྒོད་ཁ་ཕོ་བྲང་ལ་ཕར་མ་ཕེབས་པ་བྱས་ཕར་ཐད་ཀར་ཨ་ནི་དམག་སྒར་ཕྱོགས་ལ་ཕེབས་པ་རེད། དེ་ནས་ཡང་བསྐྱར་ཆིབས་བསྒྱུར་བྱ་རྒྱུའི་ཉེན་ཁ་ཡོད་པ་དྲན་ཚོད་འདུག་ད་ནི་ཡང་དེ་ནས་ཡང་བསྐྱར་ཚུར་ལ་ཡོང་ཡ་དེ་ཨ་ནི་རྒྱ་དམག་སྒར་ནས་ཡང་བསྐྱར་ཚུར་ལ་ཡོང་ཡ་དེ་ཕལ་ཆེར་ཉེན་ཁ་ཡོད་པ་ཟིག་ཡིན་གྱི་རེད། གང་ཡིན་ཟེར་ན་ཁོང་ལ་རྒྱ་མིའི་སྲུང་དམག་ཡོང་རྒྱུར་བརྟེན་གནས་ཚུལ་ཇི་ཡོང་མི་ཤེས་པ་རེད། བྱས་ཙང་ད་ཁོང་ལ་རྒྱ་མི་གི་སྲུང་དམག་དམ་པོ་ཡོད་རེད་བ། འོ་དེ་ཡོད་དུས་ཙང་ནས་ད་གནས་ཚུལ་ག་འདྲ་ཡོང་ཤེས་མ་བསམ་པ་རེད། ཡང་ད་ང་ཚོ་17པ་ག་རེ་ཟ། ད་བཀའ་བློན་རྣམ་པ་ཚོ་གིས་ཨ་ནི་ཕོ་བྲང་ནང་ལ་ཕེབས་དུས་སྐབས་སུ་གནས་ཚུལ་དེ་རེད། ད་ང་ཚོ་བཀའ་བློན་དེ་ཚོ་ངོ་ཤེས་དགོས་རེད། བཀའ་བློན་ཤེ་སུ། བཀའ་བློན་སྣེའུ་ཤར། བཀའ་བློན་བསམ་ཕོ། བཀའ་བློན་ཟུར་ཁང་བ། ཨ་ནི་བཀའ་བློན་ངག་རྒོད། བཀའ་བློན་ལྔ། འདི་རེད། སློབ་ཕྲུག་རྣམ་པ་ཚོས་ཨ་ནི་ངེས་པ་གནང་རོགས་གནང་། བཀའ་བློན་ཚོ་གི་མཚན་འདི་ངེས་པ་གནང་རོགས་གནང་། བཀའ་བློན་ཤེ་སུ། བཀའ་བློན་སྣེའུ་ཤར། བཀའ་བློན་བསམ་ཕོ། བཀའ་བློན་ཟུར་ཁང་བ། བཀའ་བློན་ངག་རྒོད། ཨ་ནི་ཕོ་བྲང་ནང་ག་འདྲ་ཟེར་གྱི་ཡོད་པ་འདི་གནས་ཚུལ་ཚང་མ་ཨ་ནི་མཁྱེན་ཡོད་ཀྱི་རེད། ཡང་ད་ང་ཚོ་17པ་དེ། མི་མང་གིས་གོང་ས་མཆོག་རྒྱ་མིའི་དམག་སྒར་དུ་མི་ཕེབས་པར་སྲུང་བྱ་དམ་པོ་ཡོད་ཚུལ་སྐོར་སྙན་སེང་ཞུ་བ། ད་རྒྱལ་བ་རིན་པོ་ཆེ་ཨ་ནི་ཡིན་རྒྱུ་རྒྱ་མིའི་དམག་སྒར་ལ་ཕེབས་ཡོད་རེད་པ། ད་རྒྱལ་བ་རིན་པོ་ཆེ་ལ་ཨ་ནི་ག་རེ་ཞུ་དགོས་རེད། ད་མི་མང་གི་སྲུང་བྱ་དཔེ་མི་སྲིད་པའི་དམ་པོ་འདུག་ད་ཕལ་ཆེར་རྒྱལ་བ་རིན་པོ་ཆེ་ཨ་ནི་རྒྱ་མིའི་དམག་སྒར་ལ་ཕེབས་ཐུབ་ས་མ་རེད་ཟེར་བ་དེ་གནས་ཚུལ་འོ་དེ་ཞུས་པ་རེད་ཟེར་བ་དེ་གོ་ཐོག་རེད། དེ་ནས་ཡུན་འགོར་མ་ཐུབ་པར་ཁོང་གསུམ་ནས་སྤྱི་ཁྱབ་མཁན་པོ་དང་མཉམ་དུ་གྲོས་མོལ་གྱིས་ཁོང་སར་སླེབས་འབྱོར་བྱུང་སྟེ་བརྗོད་གསལ། ད་བཀའ་བློན་གསུམ། ད་བཀའ་བློན་ད་ལྟ་ཤེ་སུ་དང་སྣེའུ་ཤར་བཅས་ཟུར་ཁང་བ་གསུམ། བཀའ་བློན་བསམ་ཕོ་ནི་སྨན་ཁང་ལ་སྐྱེལ་སོང་། བཀའ་བློན་ངག་རྒོད་ནི་ཕེབས་མི་འདུག་བ། འོ་ཁོང་ཚོ་གསུམ་རེད་པ། ད་ཨ་ནི་མཉམ་དུ་ལ་ཕེབས་ནས་རྒྱལ་བ་རིན་པོ་ཆེ་རྩ་ལ་ཕེབས་ནས་གནས་ཚུལ་ག་རེ་བརྗོད་ཀྱི་འདུག་ཟེར་ན་ལབ། བཀའ་བློན་གསུམ་གྱིས་བརྗོད་རེད། ད་རྒྱལ་བ་རིན་པོ་ཆེ། མི་མང་གིས་ཕྲན་རྒྱ་མིའི་ཟློས་གར་དུ་ཕྱིན་ན་ཉེན་སྲུང་གིས་རྒྱ་ནག་ཁྲིད་ཉེན་ལ་རྒྱ་མིའི་དམག་སྒར་དུ་མི་གཏོང་བར་ཐག་གཅོད་བྱེད་ལུགས་དང་། དེ་ལྟར་རྒྱལ་བ་རིན་པོ་ཆེ་ཁྱེད་རང་དམག་སྒར་ལ་ཕེབས་པ་ན་ཨ་ནི་རྒྱ་མི་གིས་བཙན་ཁྲིད་བྱེད་འགྲོ་གི་རེད། དེ་འདྲ་ཡིན་པ་ཙང་ནི་རྒྱལ་བ་རིན་པོ་ཆེ་ཁྱེད་རང་དམག་སྒར་ལ་རྩ་བ་ཉིད་ནས་ཕེབས་ཆོག་གི་མེད། འདི་རྒྱ་མིའི་ཐག་གཅོད་རེད་འདུག་ཅེས་ལབ་པ་རེད། གཉིས་པ་དེ། མི་མང་གི་འགོ་ཁྲིད་པ་ཡང་60 70སྐོར་མི་མང་རང་ནས་འདེམས་ཐོན་འདེམས་བསྐོ་ཟིན་ལུགས་དང་། ད་དེ་ཙམ་མ་ཟད་པའི་རྒྱལ་བ་རིན་པོ་ཆེ་སྐུ་ཡི་སྲུང་སྐྱོབ་ཡི་ཆེད་དུ་མི་མང་ས་ནས་མི་མང་རང་ནས་ཨ་ནི་འགོ་ཁྲིད་ག་ཚོད་སུ་བསྐོས་ཡོད་རེད་ཟེར་ན་ཨ་ནི་60 70ཙམ་ཅིག་ཨ་ནི་བསྐོས་ཚར་འདུག་གལ་སྲིད་རྒྱ་མིས་ཕྲན་འབོད་ཁྲིད་བྱས་ན་ཕོ་བྲང་སྐོར་སྲུང་གིས་བཀག་འགོག་བྱ་རྒྱུ་བཅས། གལ་སྲིད་རྒྱ་མིས་ཕྲན་འབོད་ཁྲིད་བྱས་ན་ཕོ་བྲང་སྐོར་སྲུང་གིས་བཀག་འགོག་བྱ་རྒྱུ་བཅས་བྱས་འདུག་པ་མི་མང་ཚོས་དོགས་འདྲོག་ཆེན་པོ་སེམས་ཐག་གཙང་བཅད་ཟིན་པར་བརྟེན་ཕྲན་འགྲོ་རྒྱུ་དེ་དག་འོས་པོ་མེད་ཚུལ་བརྗོད་འདུག་ ད་བྱས་ཙང་ད་གལ་སྲིད་རྒྱལ་བ་རིན་པོ་ཆེ་བཙན་ཁྲིད་ལ་སོགས་པ་དེ་འདྲ་བྱུང་བ་ཡིན་ན་དེ་ཨ་ནི་མི་མང་གི་དཔེ་མི་སྲིད་དེ་ལ་དཔེ་མི་སྲིད་པའི་ཨ་ནི་ག་རེ་ཟ་སྐུའི་གི་ཉེན་སྲུང་ཆེད་དུ་ལས་ཀ་བྱེད་ཡ་ཡིན་དུས་ཙང་ནས་ད་འདི་དཔེ་མི་སྲིད་པའི་ཉེན་ཁ་ཆེན་པོ་ཅིག་རེད། བྱས་ཙང་ཨ་ནི་རྒྱལ་བ་རིན་པོ་ཆེ་ཨ་ནི་མདོ་ཁ་ལ་ཕལ་ཆེར་མ་ཕེབས། མདོ་ཁར་གཟིགས་མོ་གཟིགས་ག་ལ་ཨ་ནི་མ་ཕེབས་ན་ཡག་ས་རེད། འོ་ད་དེ་འདྲ་ཞིག་ཨ་ནི་བཀའ་བློན་གསུམ་གྱིས་རྒྱལ་བ་རིན་པོ་ཆེ་ལ་ཨ་ནི་སྙན་སེང་ཞུས་པ་རེད། འོ་ཡ་ད་ད་རིང་ང་ཚོ་དེ་བར་དུ་ཅིག་འགྲུབ་པ་ཡིན། ཨ་ནི་ད་ཡང་རྗེས་མ་དེ་ལ་ནི་ཡང་མུ་མཐུད་ནས་མུ་མཐུད་ནས་འདུག་ས་རེད། ཐུགས་རྗེ་ཆེ་གནང་།